ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་རེད་བ། ངེད་ཀྱི་ག་བྱེད་དེ་ལབ་དགོས་ད། ཐད་གཏོང་ལ་དེ་རིང་ཁ་སང་མང་པོ་མ་ཡོང་རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། ཐད་གཏོང་གི་འགྲོ་སྟངས་དེ་བརྗེད་འགྲོ་ངེས་འགྲོ་བྱེད་ཀྱི་ད། དེ་རིང་ཁ་སང་ད་ང་བི་ཛི་ཞེ་པོ་ཆགས། ད་ངས་ཧ་གོ་སོང་། རྒྱུ་མཚན་ཧ་གོ་སོང་། དེ་རིང་ཁ་སང་ངས་ཁྱེད་རང་ཚོ་ལ་ལབ་དགོས་རེད་བ། འཇམ་ཏིང་ཏིང་བསྡད་བསྡད་ན་རེད་བ། འཚོ་བ་དེ་ག་འདྲའི་འདྲ་བོ་ཅིག་འདུག་ལྟ་གི་ཡོད་བ། ང་རང་འཇམ་ཏིང་ཏིང་བསྡད། སོ་སོའི་གི་དོན་དག་དེ་ག་ཚོད་སྒྲུབ་ཐུབ་ཐུབ་སྒྲུབ། རང་དོན། མི་འདོད་རང་དོན་དེ་ག་ཚོད་སྒྲུབ་ཐུབ་ཐུབ་སྒྲུབ། ཨ་ནི་དཔལ་འབྱོར་གྱི་རྐུབ་ལ་ད་པེ་ཤག་གི་རྐུབ་ལ་ཉིན་དང་མཚན་མེད་པར་རྒྱུགས་རེད་བ། ཨ་ནི་འདི་འདྲའི་འདྲ་བོ་བྱེད་དུས་ཙམ་པ་ལ་ག་རེ་འདུག་ལབ་ན་རེད་བ། ལྟ་ས། སོ་སོ་ད་ཏེས་ཅིག་ད་དཔལ་འབྱོར་དེ་ཚོ་བེམ་པོའི་ལུག་ལུག་བྱས། པེ་ཤག་དེ་ཚོ་ཅིག་པེ་ཤག་ཡིན་ན་འདྲ། ཨ་ནི་ཅིག་སོ་སོ་ལ་དུས་ཚོད་མང་པོ་འདྲ་བོ་བྱས་རེད་བ། ཡག་པོ་འདྲ་བོ་ཅིག་འདུག་བ། ཡིན་ནའི་སེམས་པ་གཏིང་ལ་དཀའ་ངལ་ག་རེ་འདུག་ལབ་པས། ཨོ་དེ་འདྲའི་རྐྱང་རྐྱང་བྱེད་བསྡད་ན་ལས་རྒྱུ་འབྲས་འགྲུབ་ཀྱི་མ་རེད་བ་བསམ་བསམ་འདྲ་བོ་ཅིག་གི་འགྱོད་པ་ཆུང་ཆུང་ཅིག་འདུག་ད་འདི་ཡིན་དུས་ཙམ་པ་ལ་ངས་སྔོན་མ་གནའ་སྔ་མོ་གནའ་སྔ་མོ་ངས་དེ་འདྲའི་ཞེ་དྲག་ཧ་གོ་མེད་བ། ག་ཅི་ལབ་ན་སོ་སོ་ད་སྤྱི་པ་དང་རྒྱལ་ཁབ། བོད་རྒྱལ་ཁབ་མི་རིགས་ལབ་དུས་ཙམ་པ་ལ་ཨ་ནི་སོ་སོ་ལས་སྒང་ལ་བཞག་ཨ་ནི་སོ་སོའི་སྒང་ལ་བཞག་ཨ་ནི་གཞན་པ་ཚང་མ་འདིའི་རྗེས་ལ་རེད་བསམ་ཡ་ཅིག་ཡོད་རེད་བ། ངེད་ཀྱིས་ནམ་རྒྱུན་དུ་ད་ང་རང་གི་བསམ་བློ་བཏང་སྟངས་འདྲ་བོ་བྱས། འོ་དེ་འདྲ་འདྲ་བོ་ཡིན་དུས་ཙམ་པ་ལ་ད་ད་ལྟ་ཅིག་ཕྱོགས་གཅིག་ལྟ་ན་ཡིད་ཐང་ཆད་དེ་སྐྱོ་འགྲོ། ཕྱོགས་གཅིག་ལྟ་ན་ད་གང་མི་ར་གོ་འདྲ་བོ་གླང་གོ་ང་ཚོ་བོད་པའི་གི་མི་དེ་འདི་རེད་འདུག་བ། ཆབ་སྲིད་སྒང་ལ་སླེབས་སོང་ན། གླང་གོ་དང་མ་སོང་ན་ར་གོ་ཆགས་ན་ཡང་ད་འདོད་རྡུང་དེ་ངེས་དེ་རེད་འདུག་ཨུ་ཚུགས་བརྒྱབ་ནས། སོ་སོ་ནོར་འཁྲུལ་ཡིན་པ་ཧ་གོ་གི་གོ་གི་ལ་ད་འདོད་མེད་ལབ་ནས་ཨུ་ཚུགས་བརྒྱབ་ནས་མི་འདོད། གླང་གོ་དང་མ་སོང་ན་ར་གོ་ཆགས་ནས་ཕར་རྡུང་དེ་ངེས་དེ་རེད་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ཨ་ཙི། ཁོ་ར་གོ་ཆགས་ན་ཡང་ཞུས་བསྡད་ཀྱི་འདུག་ད་ཆོ་ག་རེ་ཡོད་རེད་བསམ་ནས་བཞག་བཞག་དུས་ཙམ་པ་ལ། ཆབ་སྲིད་སྒང་ལ་ཡོད་ད་ཡང་ངས་ཆབ་སྲིད་སྒང་ལ། མི་འདོད། ཀླད་པ་མཁྲེགས་པོ། མགོ་མ་ཚོས། ཨ་ནི། ད་ང་འཚོ་བ་འདི་ཧ་གོ་མེད་བ་ཉི་མ། ད་ད་རེས་ཁ་སང་འཚོ་བ་འདི་སེམས་པ་ལ། ངས་འདི། མི་དེ་འདྲའི་ཁ་ཤས་དཀོན་མཆོག་གསུམ་ཚེ་ཚོ། ཨ་ནི། ང་རང་ཚོ་ད་རྩ་དོན་ལབ་ན་འདྲ་དེ་འདྲའི་ཉག་ཕྲ་པོ་སླེབས་ཤག་ཨ་ནི་ཅིག་ང་རང་ཚོ་གི་ད་ཡོད་ན་མེད་ན་གོང་ས་མཆོག་དེ་འདྲའི་དགུང་ལོ་མཐོན་པོ་སླེབས་ཚར་ཤག་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་འཐབ་རྩོད་དེ་ནི་དངོས་གནས་ཁོ་རང་ལོ་རེ་རེ་ལ་སྡུག་རུ་སྡུག་རུ་སྡུག་རུ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་དེ་འདྲའི་འདྲ་བོ་བསམ་ནས་དེ་འདྲའི་གི་ཛ་དྲག་པོ་དེ་འདྲའི་སྒང་ལ་བོད་པ་དེ་ཚོ་བོད་པ་ཁ་ཤས་ཅིག་ད་བེད་ཁོ་རང་བྱེད་མདོག་མེད་པ་འདྲ་བོ། ཨ་ནི་ཅིག་སྐད་འབོད་ལབ་ཡ་དང་ཅིག་ཨ་ནི་སོ་སོ་ངོས་ནས་སྡེ་བ་ནས་ད་ཅིག་ཕྱར་གྲུ་མཉམ་འདེགས་བྱེད་ཡ་ལ་ཆོས་ནས་འགན་མེད་སྐྱོ་འདྲ་བོ་མང་པོ་ཞེ་པོ་འདྲ་བོ་ཅིག་མཐོང་གི་ཡོད་རོ་ཡ། ད་དེ་ཚོ་མི་དེ་ཚོ་ག་འདྲ་ར་ཅིག་བསྡད་ཐུབ་ཀྱི་ཡོད་ན། ཁོ་རང་ཚོ་གི་སེམས་པ་ནང་ལ་ཚོར་བ་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ནས་རོ། ད་ངེད་ཀྱི་ཟླ་བ་ཁ་ཤས་ཅིག་རིང་ག་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཆོས་ནས་མ་ཡོང་རོ། སྤྱི་ཚོགས་དྲ་རྒྱ་ནང་ལ་སླེབས་པ་ར་ཅིག་ཡིན་ན་ཁ་ལག་ཞིམ་པོ་ཞིམ་པོ་སྟོན། ཟ་ཡ་ཞིམ་པོ་ཞིམ་པོ་སྟོན། ཨ་ནི་ཅིག་སོ་སོ་སྡེ་བ་ལ་གཞས་འཁྲབ་བསྡད་སྐྱོ་འདྲ་བོ་དང་གཞས་བཏང་བསྡད་སྐྱོ་འདྲ་བོ་དང་ཅིག་སྐྱིད་པོ་དང་། སྐྱིད་པོ་རྐྱང་རྐྱང་མ་གཏོགས་ཨ་ནི་སྡུག་པོ་དེ་ཚོ་དངོས་ཡོད་གནས་སྟངས་དེ་ཚོ་ནས་དངོས་ཡོད་གནས་སྟངས་ནས་ཐག་རིང་པོ་འགྲོ་ནས་རོ་ཡ། ཨ་ནི་སོ་སོ་གི་ད་མི་ཚེ་དེ་འདྲ་ཅིག་སྐྱེལ་ཡ་གི་ཐབས་ཤེས་བྱས་ནས་མི་འདོད་རང་དོན་རྐྱང་རྐྱང་བསམ་བློ་བཏང་མི་འདོད་སོ་སོ་གི་ཚོང་སོ་སོའི་པེ་ཤག་སོ་སོ་དཔལ་འབྱོར་དེ་ནང་མི་དེ་ཚ་ཚུགས་ཚུགས་ག་འདྲ་བཟོ་དགོས་འདུག་དཔལ་འབྱོར་དེ་ག་འདྲ་སྒྲུབ་དགོས་འདུག་དེ་འདྲ་རྐྱང་རྐྱང་བསམ་བློ་བཏང་ནས་རོ། ཨ་ནི་ཟླ་བ་ཁ་ཤས་ཅིག་འགྲོ་སོང་བ་ད། རོ་ཡ། དཔལ་འབྱོར་གྱི་ཆ་ལ་ཡིན་ན་ནི་དངོས་གནས་ཁོ་རང་། ནམ་རྒྱུན་དུས་ཚོད་ངོ་དེབ་དང་དེ་འདྲའི་སྒང་ལ་དུས་ཚོད་སྐྱེལ་བསྡད་པ་ལས། ད་འདི་སོ་སོ་ལ་དུས་ཚོད་ཅིག་བཏང་ན་ཁོ་དོན་ཅིག་འགྲུབ་བསྡད་ན་ཁོ་འགྲུབ་ཡས་ཡོད་ཡོད་པ་རེད་བ་ཡ། ཁོ་ལ་ཅིག་ཡོང་ཡས་ད་ཡོད་ཡོད་པ་རེད་བ། ཁེ་ཕན་ད་མཐོང་གི་འདུག་བ། ཡིན་ནའི། ཁེ་ཕན་མཐོང་རེད་བ། ད་འདི་ཁེ་ཕན་འདི་མཐོང་ནས་བདེ་བ་འདི་རག་གི་འདུག་བས། མི་འདོད། རྒྱལ་ཁབ་དང་མི་རིགས་ལབ་ན་ད་ག་རེ་བྱེད་ན་བྱེད། ཁོ་རང་ཚོ་ང་བྱེད་དགོས་འགན་མ་རེད་ལབ་ནས་མི་འདོད། ངེད་ཀྱི་ལས་ཀ་མ་རེད། མི་གཞན་པ་ཚང་མ་ཡོད་རེད་བ་ལབ་མཁན་འདྲ་བོ་མི་འདོད། ཕར་མཛུབ་གུ་བཙུགས་ནས་མི་གཞན་པ་ལ་སོ་སོ་འགན་འདི་ཚང་མ་མི་གཞན་པ་ལ་གཡུག་ཨ་ནི་མི་གཞན་པ་བྱེད་འགྲོ་གི་རེད། བདེ་བ་སྐད་འབོད་རྒྱག་མཁན། ང་ཚོ་སྐད་འབོད་མ་རྒྱག་ན་ཡང་སྐད་འབོད་རྒྱག་མཁན་ཡོད་རེད། སེམས་ཤུགས་ཡོད་མཁན་ཁེངས་བསྡད་ཡོད་རེད་ལབ་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཕར་མི་ལ་ཕར་གཡུག་ནས་མི་འདོད། སོ་སོའི་ལས་ཀ་དེ། ཨ་ནི་དེ་འདྲའི་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན་ཚོར་བ་ག་འདྲ་ཅིག་སླེབས་ཀྱི་འདུག་ལབ་རེད་བ། ད་ངའི་ཚོར་བ་དེ་ངེད་ཀྱི་གསལ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ག་རེ་བྱས་ནས་ལབ་ན། སོ་སོ་དངོས་གནས་ཡིན་ན་དཔལ་འབྱོར་གྱི་ཆ་ནས་ཡིན་ན་མང་ང་སྒྲུབ་ཐུབ་མཁན། ག་ཅི་ལབ་ན་དུས་ཚོད་མང་ང་སོ་སོ་ལ་བཏང་དགོས་རེད། གཞན་པ་ལ་བྱེད་ཐུབ་ཁོ་ར་ཡོད་མ་རེད་བ། འདི་ནང་བཞིན་གྱི་སྤྱི་པ་ལ་བྱེད་ཐུབ་ཁོ་ར་ཡོད་མ་རེད། གཉིས་པ་དེ་ལ་ཅིག་སོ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 ་ལ་དུས་ཚོད་མང་ང་འདུག་རོ། ཨ་ནི། དུས་ཚོད་མང་པོ་ཡོད་ན་སོ་སོ་གི་ཡང་བསམ་རྒྱུ་བསམ་བསྡད་རྒྱུ་གི་འཆར་གཞི་མང་པོ་ཡོད་རོ། འཆར་གཞི་དེ་ཚོ་ཡི་སྒྲུབ་ཡས་ཀྱི་ལ་ཨ་ནི་འདི་ག་ལ་དོ་སྣང་བྱེད་ཡས་ཀྱི་གོ་སྐབས་རག་གི་འདུག་འདི་ཡིན་དུས་ཙམ་པ་ལ་ཡིན་ནའི་ད་འདི་ནང་ལ་དངོས་གནས་ཅིག་སེམས་པ་ནང་ལ་བདེ་བ་འདྲ་བོ་ཅིག་འདུག་བས་ལབ་ན། བརྒྱ་ཆ་100་ནས་100། སེམས་པ་གཏིང་བདེ་བ་ཅིག་ལ། ལྗིད་ཁོག་ལྗིད་ཏིང་ཏིང་འདྲ་བོ་ཅིག་ཨ་ཙི་དེ་འདྲས་བྱེད་ན་ལས་རྒྱུ་འབྲས་འགྲུབ་གི་མ་རེད་བ། ལས་དག་གི་མ་རེད་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་འགྱོད་པ་ལྷང་ལྷང་ཅིག་སྐྱེ་གི་འདུག་འགྱོད་པ། འགྱོད་པ་ཆུང་ཆུང་ཅིག་ང་ཚོ་སྤྱི་པ་དེ་དེ་འདྲའི་ཛ་དྲག་པོ་ཉག་དྲག་པོ་རོ་ཡ། ང་རང་ཚོ་དངོས་གནས་ཁོ་རང་ད་ཐ་ན་སྲིད་སྐྱོང་གི་འོས་མི་འདྲ་བོ་ཅིག་ལ་ཡིན་ན། གནའ་སྔ་མ་དུས་ཚོད་སྐབས་ལ་ད་སྲིད་ཟུར་བློ་བཟང་སེང་གེའི་སྐབས་ཀྱི་ཨ་ནི་དུས་ཚོད་འདི་ལ་སྲིད་སྐྱོང་བྱེད་ཀྱི་ཡིན་ལབ་ནས་འཚང་ཁ་རེད་ད། ད་ཚོད་ལ་ད་བེད་ཁོ་ར་ཟང་ངེ་ཟིང་ངེ་བྱས་ནས་ད་སྲིད་སྐྱོང་ལངས་མཁན་སྲིད་སྐྱོང་གི་འོས་མི་ནང་ལ་ལངས་མཁན་སུ་སུ་འདུག་ལབ་དུས་ཙམ་པ་ལ་འཚང་ཁ་ར་ཅིག་ཡོད་ཨ་ང་ཚོ། རོ་ཡ། ད་འདི་འཚང་ཁ་ཡོད་ཡ་འདི་ག་རེ་རེད། སྤྱི་པ་འདི་ལ་མི་ཚང་མས་དོ་སྣང་བྱེད། དངོས་གནས་ཁོ་རང་ཁོ་ལས་ལྷག་ག་ངས་བྱེད་ཀྱི་ཡིན། ཁོ་ལས་ལྷག་ག་ངས་བྱེད་ཀྱི་ཡིན་ལབ་ནས་བེད་ཁོ་རང་ཚང་མ་སེམས་ཤུགས་ཞེ་པོ་ཅིག་དང་རེ་བ་ཞེ་པོ་ཅིག་མཐོང་། འདི་ནང་ལོགས་ལ་ད་ངེད་ཀྱིས་བྱེད་པ་ར་ཅིག་ཡིན་ན་བྱེད་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་མོ་ཅིག་རོ། ང་རང་འདྲ་བོ་ཅིག་གིས་བྱེད་པ་ར་ཅིག་ཡིན་ན་བྱེད་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་དང་། ཨོ། སོ་སོ་གིས་འཇོན་ན་བྱེད་ཡ་མང་པོ་ཞེ་པོ་ལྷག་ཤག་ལབ་ཡ་འདྲ་བོ་འདྲ་མི་འདོད། མི་ཚང་མ་ལ་སྲིད་སྐྱོང་གི་འོས་མི་ནང་ལ་བཞེངས་མཁན་ཚང་མ་ལ་རེ་བ་དེ་འདྲ་འདྲ་བོ་ཅིག་འདུག་ཨ། སྲིད་ཟུར་བློ་བཟང་སེང་གེའི་སྐབས་ལ། རོ་ཡ། ང་ལངས་གི་ཁོ་ལངས་གི་ལབ་ནས་འཚང་ཁ་ཤིག་ཤིག་རེད། ད་ད་ལྟ་ད་ག་ཚོད་ཛ་ཉག་དྲག་པོ་ཆགས་འདུག་མི་འདོད། སྤེན་པ་ཚེ་རིང་ཁ་གཏད་ལ་དཀོན་མཆོག་ལུག་རྫི་དང་། ཨ་ནི་ད་ལྟ་མི་གཞན་པ་ཅིག་སླེབས་ཤག་འདི་མ་གཏོགས་དམིགས་བསལ་མཐོང་ཡ་མི་འདུག་ཨ། ཨ་ནི་སྤྱི་འཐུས་ང་ལངས་གི་ཁོ་ལངས་གི་ལབ་ནས་རོ་སྤྱི་འཐུས་དེ་འདྲས་མི་འདུག་ཨ། ཞེ་པོ་ཧང་སང་ཡ་གི་མང་པོ་མཐོང་ཡ་མི་འདུག་ཨ། གཅིག་གཉིས་ཅིག་ད་མཐོང་གི་འདུག་ཨ། དེ་ནམ་རྒྱུན་དུ་ག་དུས་ཡིན་ན་ལངས་བསྡད་མཁན་རེད། མ་ཐོབ་ནི་ཐོབ་གི་མ་རེད་རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ། ད་ང་ཚོ་གི་གནས་སྟངས་འདི་ག་རེ་ཆགས་རེད། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཨ་ནི་འཚང་ཁ་མེད་ཡ་འདི་ག་རེ་ཆགས་རེད། རོ། བོད་མི་མང་ནང་བོད་ད་མི་མང་ནང་བཙན་བྱོལ་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཐུབ་མཁན་གྱི་ནུས་པ་ཡོད་མཁན་མི་ཡོད་མ་རེད་པས། དྲི་བ་འདི་རེད་བ། བརྒྱ་ཆ་100་ནས་100་ཁྱོད་རང་ཚོ་ཡང་ཧ་གོ་གི་ཡོད་རེད། ང་ཚོའི་ཚང་མས་ཀྱི་ཧ་གོ་གི་ཡོད་རེད། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ནུས་པ་སྟོན་ཐུབ་མཁན་གྱི་མི་དཔེ་མང་པོ་ཡོད་རེད་ད། རེད་བ། ཡིན་ནའི་མི་དེ་ཚོས་ཀྱི་ག་རེ་བྱས་ནས་བཞེངས་གི་ཡོད་མ་རེད། ག་རེ་བྱས་ནས་ལངས་གི་ཡོད་མ་རེད་ལབ་ནས་ད་དྲི་བ་དེ་བཏང་དགོས་རེད་བ། ད་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་དགུང་ལོ་ས་90་ལ་ཕེབས་ཚར་ཤག་ད་དངོས་གནས་ཁོ་རང་གཅིག་བྱས་ན། ནུས་པ་ཤེས་འཇོན་ཚང་མ་ཚང་ཡོད་མཁན་ལབ་དགོས་རེད་བ། འཇོན་ཐང་ཡོད་མཁན་ཤེས་ཡོན་ཡོད་མཁན་ཚང་མ་ད་འཛམ་བུ་གླིང་གི་མཐོང་རྒྱ་ཐོས་རྒྱ་ཚང་མ་ཡོད་མཁན་གྱི་མི་མང་པོ་ཞེ་པོ་ཡོད་རེད་བ། ད་དེ་ཚོ་ག་རེ་བྱས་ནས་ལངས་གི་ཡོད་མ་རེད། ང་རང་ཚོ་བོད་པ་ནང་ལོགས་ལ་བོད་བཙན་བྱོལ་གྱི་ནང་ལོགས་ལ་དྲི་བ་འདི་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཡིན་ནའི་ངའི་བསམ་པ་ལ་ག་རེ་བྱས་ནས་ལངས་གི་ཡོད་མ་རེད་བསམ་ན། ང་རང་ཚོ་རི་ལི་དང་མ་བསུ་ན་ཨ་ནི་སྒོ་རྙིང་པ་རེད་བ། སྒོ་ཏོ་རི་ལི་གི་སྒོ་ཨེན་ཇིན་ཅིག་ཡོད་རེད་བ། འཐེན་བསྡད་མཁན་ཅིག་འཕྲུལ་ཆས་དང་མ་བསུ་ན་ཨེན་ཇིན་རྙིང་པ་བྱས། ཨ་ནི་ཁོ་རི་ལི་འདྲ་པ་གསར་བ། རི་ལི་གི་ད་རི་ལི་ཁོ་རང་ལ་འདྲ་པ་འདྲ་པ་འདྲ་པ་ཡོད་རེད་བ། S1་S2་ལ་འདྲ་པ་གསར་བ་ཡིན་པ་ཅིག་མ་གཏོགས། ཨ་ནི་ཨེན་ཇིན་དེ་རྙིང་པ་ཅིག་ག་ལ་འགྲོ་དགོས་ཡོད་དུས་ཙམ་པ་ལ། རེ་བ་བཅོལ་ས་དེ་ང་ཚོས་ཀྱི་ད་རྙིང་པ་འདྲ་བོ་ཅིག་ག་ལ་བཅོལ་དགོས་ཡོད་དུས་ཙམ་པ་ལ། དཀའ་ངལ་དེ་ལ་ཐུག་གི་ཡོད་རེད་བསམ་གྱི་འདུག་མི་ཤེས་འཇོན་ཚང་མ་ཡོད་མཁན་སླེབས་པ་ར་ཅིག་ཡིན་ནའི་ཁོ་ཞེ་པོ་ཞེ་པོ་དགུ་བཅུ་བཏང་བཞག་ས་མེད་སྐྱོ་འདྲ་བོ་ཅིག་བཟོས་བཞག་འདུག་ཆབ་སྲིད་ཀྱི་ད་ལྟ་སྒྲོམ་གཞི་དེ། ཨ་ནི་མ་འདྲ་བ་འདྲ་བོ་ཅིག་དངོས་གནས་ཁོ་རང་ཅིག་དཔེ་གསར་ཅིག་དང་། ཨ་ནི་ཅིག་ཏེས་ཅིག་ཡར་རྒྱས་བྱས། ཨ་ནི་དེང་དུས་དང་མཐུན་པ་གི་ཨ་ནི་གནད་དོན་དེ་འདྲའི་ལས་བ་ར་ཅིག་ཡིན་ན། ཨ་ནི་དེ་ལ་མ་དགའ་བ་བྱས། གནའ་སྔ་མོ་གི་ལུགས་སྲོལ་འདི་ག་ལ་འགྲོ་དགོས་ཡོད་མདོག་མདོག་བྱས། ཨ་ནི་གནའ་སྔ་མོ་ང་ཚོའི་གི་བསམ་ཚུལ་ད་ག་རང་ག་ལ་མ་འགྲོ་བ་ར་ཅིག་ཡིན་ན། ཨ་ནི་ཅིག་རྡ་རམ་ས་ལ་ལ་ཕལ་ཆེར་གནས་མ་ཐུབ་ཡ་དང་དེ་འདྲའི་གི་ད་ང་རང་ཚོ་འདས་པའི་གི་ལོ་རྒྱུས་ནང་ལ་ལྟ་བ་ར་ཅིག་ཡིན་ན། ད་ལྟ་ལྟ་དང་ཡག་པོ་ལྟ་ན། ཨ་ནི་སྲིད་ཟུར་འདྲ་བོ་ཅིག་ལ་ཡིན་ན། རྡ་རམ་ས་ལའི་གི་ད་དུས་ཚོད་དངོས་གནས་ཁོ་རང་གཞུང་ཞབས་པ་ཟུར་པ་ཚོ་གི་ཞེ་པོ་ཅིག་དང་མ་བྱེད་དགོས་སའི་གི་མི་སྣ་ཅིག་ཆགས་རོགས། དངོས་གནས་དངོས་ཡོད་གནས་སྟངས་ལ་ལྟ་ན། ང་ཚོའི་གི་ད་ལྟ་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན། བྱས་རྗེས་དང་ཨ་ནི་ཅིག་དཔེ་གསར་ལབ་དགོས་རེད་བ། དེང་དུས་དང་མཐུན་པའི་གི་ཨ་ནི་ང་རང་ཚོ་སྤྱི་ཚོགས་ཅིག་བསྐྲུན་ཡོད་རེད་བ། ཡིན་ནའི་ང་ཚོ་འདི་སྤྱི་ཚོགས་འདི་དེང་དུས་དང་མཐུན་པ། དུས་རབས་21་དང་མཐུན་པ། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་སྐྱོ་འདི་ལ་ང་ཚོས་ཀྱི་འདོད་པ་མེད་པ་འདྲ་བོ་ཅིག་བཟོས། གནའ་སྔ་མོའི་གི་སྐུ་དྲག་གི་ལུགས་ཅིག་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་ག་ལ་ཕར་འགྲོ་ནས། ད་སྤེན་པ་ཚེ་རིང་གིས་ད་ལྟ་ཕར་རྒྱབ་ལོ་10་ཚུར་གོམ་པ་མདུན་ལ་བརྒྱབ་ནས་ཚུར་ཁྲིད་ཡོང་དུས་ཙམ་པ་ལ། སྤེན་པ་ཚེ་རིང་སྐབས་ལ་ད་ལོ་10་གོམ་པ་ཕར་རྒྱག་གི་ཡིན་ལབ་དགོས་རེད། ལོ་5་ཕར་བརྒྱབ་ཚར། གོམ་པ་ཕར་བརྒྱབ་ནས་གནའ་སྔ་མོ་ག་འདྲས་ཡོད་པ་ནང་བཞིན་ཕར་རོ། ཨ་ནི་ཅིག་ད་ང་ཚོ་འཐུས་ཤོར་ག་བ་ལ་འགྲོ་གི་འདུག་ཧ་གོ་གི་རོ། ལོ་5་ཕར་གོམ་པ་བརྒྱབ་ནས་ཁྲིད་ཚར། ད་སྤེན་པ་ཚེ་རིང་གིས་ད་དངོས་གནས་ལ་ཡིན་རོ། ཡ་ང་རང་ཚོ་ཅིག་དོ་སྣང་བྱེད་དེ་ངས་དེ་ཚོས་ཀྱིས་ཧ་གོ་གི་རེད་ད་རོ། ཡ་ག་རེ་བྱེད་ཡོད་རེད། ག་འདྲས་བྱེད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་འདི་གོམ་པ་མདུན་ལ་བརྒྱབ་ནས་འགྲོ་འདུག་བས། ཕྱི་རྟེན་བརྒྱབ་ནས་འགྲོ་འདུག་བས། རྒྱབ་སྐྱོར་བརླག་ཚར་རེད་ང་རང་ཚོ་ལ་རོ། གནའ་སྔ་མོ་བོད་པའི་བོད་བོད་བོད་ལབ་ནས་མི་འདོད། ཊི་བེཊ་ཊི་བེཊ་ཊི་བེཊ་ལབ་ནས་ང་རང་ཚོ་རྒྱབ་སྐྱོར་ཚོ་གི་མིང་འཁྱེར་བསྡད་ཡ་དེ་ཚང་མ་ད་ད་རེས་ཁ་སང་ཡུ་གུར། ཐའེ་ཝན། ཧོང་ཀོང་རྐྱང་རྐྱང་ག་ལ་ཕར་འགྲོ་ཚར། ང་ཚོ་བོད་ལབ་ཡ་དེ་མིང་དང་མ་སོང་ན་ཕལ་ཆེར་ཟ་ཚར་འདུག་བ་རོ་ཡ། འདི་གི་ཛ་དྲག་འདི་ག་ཚོད་ཡོད་དང་མ་ཡོད། སྲིད་ཟུར་གྱི་ག་དུས་ཡིན་ན། ཨིན་ཊར་བིའུ་ག་བ་ལ་སྤྲད་པ་ར་ཅིག་ཡིན་ན། ང་ཚོ་གི་བོད་པའི་གི་མིང་དེ་མར་ཟ་བཞག་ལབ་ནས་དྲན་གསོ་བྱེད་ཀྱི་འདུག་བ། ག་ཚོད་ཡིན་ན་ང་ཚོ་མཐོང་གི་འདུག་བ། གནའ་སྔ་མོ་ང་ཚོ་བོད་བོད་བོད་ལབ་ཡ་དེ། ཨ་ནི་ཊི་བེཊ་ཊི་བེཊ་ཊི་བེཊ་ལབ་ཡ་དེ་ད་རེས་ཁ་སང་ཨ་ནི་གོ་ཡ་རྒྱབ་སྐྱོར་བ་གི་ཁ་ནང་ལ་གོ་ཡ་ཡོད་མ་རེད། ཨ་རི་སྡེ་བ་ལ་ཡིན་ན་ཡང་མི་འདོད། ཚང་མ་ལ་ང་རང་ཚོ་ད་འདི་བློ་ཕམ་པོ་རེད་བ། ད་འདི་ག་འདྲས་བྱུང་རེད་ལབ་ན། ད་ལྟའི་གི་གཞུང་ཟིན་བསྡད་མཁན་འདི་གི་ཨ་ནི་འཐུས་ཤོར་ལ་ངོས་འཛིན་བྱེད་དགོས་རེད་བ། རེད་བ་ཡ། ད་ལྟའི་གཞུང་ཟིན་མཁན་འདི་གི་དངོས་གནས་ཁོ་རང་ད་ཨེ་འདྲས་ལབ་བསྡད་ན། ད་གཅིག་གིས་གཅིག་ལ་ནག་ཉེས་བཙུགས་བསྡད་མཁན་འདྲ་བོ་ཅིག་འདུག་བ། ཡིན་ནའི་དངོས་ཡོད་གནས་སྟངས་ཅིག་བཤད་པ་ར་ཅིག་ཡིན་ན། ང་རང་ཚོ་ཚང་མས་ཀྱི་དངོས་ཡོད་གནས་སྟངས་ཅིག་བཤད་པ་ར་ཅིག་ཡིན་ན། སྤྱི་བཏང་གི་ད་ཡག་ག་དང་སྡུག་ག་ཚང་མ་ཡོད་རེད། ཡང་སྤེན་པ་ཚེ་རིང་ལ་སྡུག་ག་རེད་ལབ་ཡ་གཅིག་པོ་ཡོད་མ་རེད་བ། ཡག་ག་དང་སྡུག་ག་དང་ཚང་མ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ཁོ་རང་གི་ང་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། སྤེན་པ་ཚེ་རིང་རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། ཚང་མས་ཀྱི་ག་རེ་ངོས་ལེན་བྱེད་ཐུབ་ཀྱི་རེད། དངོས་ཡོད་གནས་སྟངས་ག་རེ་ངོས་ལེན་བྱེད་ཐུབ་ཀྱི་རེད་ལབ་ན། ཁོ་རང་རྩིས་གཞི་འདི་ཨ་ནི། སྤྱི་བཏང་གི་རྒྱུན་རིང་པོ་ཅིག་ཨ་ནི་རྒྱུན་རིང་པོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་པ་སོང་ཙང་། ལས་ཀ་བྱེད་པ་ལ་བརྟེན་ནས་རེད་བ། ཨ་ནི་ཁོ་རང་རྩིས་གཞི་འདི་ག་ལབ་དགོས་རེད། བོད་པའི་གི་སྤྱི་ཚོགས་ཆུང་ཆུང་འདི་ལ་མཆོག་ཏུ་གྱུར་པ་འདྲ་བོ་ཅིག་ཁོ་རང་གི་སྒོ་ནས་ད་ཚང་མ་མགོ་ཚོས་བསྡད་མཁན་འདྲ་བོ་ཅིག་སྤེན་པ་ཚེ་རིང་རེད་བ། དེ་ཡིན་དུས་ཙམ་པ་ལ་གཞིས་ཆགས་དང་དེ་འདྲའི་སྐྱོང་ཡ་དང་དེ་འདྲའི་གི་ལས་གཞི་ཡིན་ན་ད་ཁོ་རྦད་ཁོ་རང་བྱང་དུ་ཆུག་པ་རེད་བ་ཡ། དཔེ་ཡག་པོ་འདུག་བ། ཡིན་ནའི་ཕྱིར་ད་ང་རང་ཚོ་ད་ལྟ་ལུང་པ་ལ་ རྒྱལ་ཁབ་ལ་དཀའ་ངལ་ཡོད་དེ་ངས་རྒྱལ་ཁབ་ལ་ཅིག་མི་འདུག་བས། ཆབ་སྲིད་ཀྱི་སྟེང་ལ་དཀའ་ངལ་ཡོད་དེ་རྒྱུ་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་ཕྱི་ལོགས་མི་རྩ་ནས་རྒྱབ་སྐྱོར་ཅིག་རག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཡིན་ནའི་ཕྱི་ལ་འགྲོ་ཚར་ན་སྤེན་པ་ཚེ་རིང་གང་སྐུ་ཅིག་དངོས་གནས་ཁོ་རང་ཨ་ནི་འཇོན་ཐང་དང་དེ་ཚོ་སྟོན་ཐུབ་ཀྱི་མི་འདུག་བ། དངོས་ཡོད་གནས་སྟངས་ལ་ནང་ལོགས་ལ་ད་དཔེ་ངན་པ་འདུག་རེད་བ་ཡ། ད་སྡུག་ག་ངོ་ཕྱོགས་ནས་ལབ་པ་ར་ཅིག་ཡིན་ན་ཨ་ནི་ཕྱི་ལ་ཞི་མི་ནང་ལ་སྟག་ལབ་མཁན་འདྲ་བོ་ཅིག་མི་འདུག་སྤེན་པ་ཚེ་རིང་གིས་བོད་པ་མི་ལ་མགོ་འབུར་འཇོམས་བྱེད་ཡ་དང་བོད་པ་མི་ཨ་ནི་ཅིག་ནང་ལོགས་ལ་ལན་རྒྱག་ནས་ཁོ་ལ་ཅིག་ཚིག་རྩུབ། ཨ་ནི་ཚིག་རྩུབ་བཤད་ཡ་དང་ཨ་ནི་མི་གཅིག་མགོ་ནེམ་དགོས་ན་ཁོ་དཔེ་ཁོ་བྱང་དུ་ཆུག་པ་རེད་དོ། ག་ཅི་ལབ་ན་ཁོ་རང་ལོ་མང་པོ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལས་ཀ་བྱེད་ཡོད་དུས་ཙམ་པ་ལ་ཁོ་ལ་འདི་ལ་ཉམས་མྱོང་ཡོད་རེད་བ། འདི་མ་གཏོགས་ཕྱི་ལོགས་ལ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་ཨ་ནི་གྲུབ་འབྲས་སྟོན་ཐུབ་མི་འདུག་བ། གྲུབ་འབྲས་མི་འདུག་བ། འདི་ཡིན་དུས་ཙམ་པ་ང་ཚོ་ལོ་ལྔ་རིང་ག་ལ་གྱོང་ཤུགས་ཆེན་པོ་ཞེ་པོ་རག་ཡོད་རེད་ད། ཁས་ལེན་ན་འདྲ་མ་ལེན་ན་འདྲ་རེད་བ་ཡ། ཨ་ནི་ད་མཐའ་མ་དེ་ལ་ང་ལ་ནི་གང་གྱོང་ད་ང་ཚོ་ཚང་མ་གྱོང་རག་ན་ང་ཚོ་ཚང་མ་གྱོང་རག་རེད་མ་གཏོགས་བསྟན་འཛིན་ཡེ་ཤེས་གཅིག་པོ་ལ་གྱོང་རག་བཞག་ཡ་ག་ཡོད་མ་རེད་ད། ཡོང་རྒྱུ་བསྡད་པའི་གི་ཨ་ནི་འདིའི་ནང་ལོགས་ལ་ལོ་ལྔ་ཕྱི་འཐེན་རྒྱབ་ཡ་འདི་ལ་ད་ཡ་སྲིད་སྐྱོང་གསར་བ་ཅིག་སླེབས་ནས་ཡང་བསྐྱར་བསྐྱར་གསོ་བྱེད་དགོས་ཡོད་ན་ལོ་ལྔ་དེ་ལ་ཉུང་ཤོས་ལ་ལོ་10་ཌ་བལ་ཡང་དཀའ་ལས་རྒྱག་དགོས་བྱེད་ཀྱི་རེད་བ། འདི་དཀའ་ལས་མ་རྒྱག་པ་ར་ཅིག་ཡིན་ན་ཁོ་ད་ལྟ་འཐུས་ཤོར་འགྲོ་བསྡད་རྒྱུ་དེ། སྤྱི་བཏང་གི་ང་ཚོ་ཚོང་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན་ཉི་མ་གཅིག་ཉི་མ་གཅིག་འཐུས་ཤོར་འགྲོ་བ་ར་ཅིག་ཡིན་ན་ཉི་མ་གཅིག་འདི་ཁ་གསབ་ཡག་གི་ཆེད་དུ་ཉི་མ་གཉིས་ཡང་བསྐྱར་འདི་ག་ལ་ཉི་མ་གཅིག་འདི་གི་ཁ་གསབ་ཡག་ཆེད་དུ་རོ། དཔེར་ན་ལས་ཀ་ཅིག་བྱེད་ནས་ལྕགས་གཉིས་ཚུར་མཐུད་ཡ་རེད། ད་འདི་གཉིས་ཁ་ཐུག་ཅིག་མཐུད་ཡོད་ན་ཡག་པོ་བྱས་ནས་མཐུད། འདི་པཱ་སི་བྱེད་ཡོད་ན། ངས་ཁྱེད་རང་ཚོ་ལ་དཔེ་མཚོན་ལ་ཡོད་ད། འདི་པཱ་སི་བྱེད་ཡོད་ན་སྒོར་མོ་1000་རག་གི་ཡོད་ན། རོ། པཱ་སི་བྱེད་ན་1000་རག་གི་ཡོད་ན། ད་འདི་ཀྱོག་ཀྱོག་ཅིག་མཐུད་ཡོད་ར་ཅིག་ཡིན་ན་དང་པོ་འདི་1000་འདི་ད་གྱོང་ཡིན་པ་བྱེད། རོ། འདིའི་སྒང་ལ་ད་འདི་མར་ཡང་བསྐྱར་མར་སྤྲོད་ནས་མར་བཅག་རོ། ཡང་ཡང་བསྐྱར་མཐུད་དགོས་ཡ་ལ་མར་བཅག་ཡ་ལ་པེ་ཤ་ཅིག་སྤྲད་དགོས་རེད། ཡང་ཡང་བསྐྱར་མཐུད་ཡ་ལ་པེ་ཤ་ཅིག་སྤྲད་དགོས་རེད། འདི་ཡིན་དུས་ཙམ་པ་ལ་ཁོ་སྒོར་མོ་1000་གི་ཚབ་ལ་སྒོར་མོ་2000་འགྲོ་ཡ་ཅིག་ཡོད། འདི་ག་ལ་དུས་ཚོད་སྟོབས་ན་དེ་འགྲོ་གི་ཡོད་རེད། འདི་ནང་བཞིན་ལོ་ལྔ་དེ་ཁ་གསབ་ཡ་ལ་ལོ་ལྔ་དེ་ད་འཐུས་ཤོར་འགྲོ་རྒྱུ་དེ་ཚོ་ཚང་མ་ལ་ཡང་བསྐྱར་ཡ་ཅིག་ཁ་གསབ་ཡ་ལ་བརྒྱ་ཆ་100་ནས་100་ཡང་བསྐྱར་ལོ་10་རིང་ག་ལ་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་བ་ཡ། དེ་འདྲའི་འགྲོ་གི་འགྲོ་གི་ལ་ང་ཚོ་དངངས་སྐྲག་ཆེ་ཤོས་དེ་ག་རེ། གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་བགྲེས་རུ་ད་ལྟ་90་ལ་ཕེབས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལོ་10་ཕྱི་འཐེན་རྒྱབ་པ་ར་ཅིག་ཡིན་ན། ད་སྲིད་སྐྱོང་གསར་བ་སུ་སླེབས་པ་ར་ཅིག་ཡིན་ན། འདི་གི་ད་འཐུས་ཤོར་འགྲོ་རྒྱུ་དེ་ཚོ་ལ་ཡང་ཡང་བསྐྱར་ཅིག་བཟོས་བསྡད་དགོས་ཡོད་ན་ལོ་10་འགོར་གི་རེད། རོ། ལོ་10་འགོར་བ་ར་ཅིག་ཡིན་ན་གོང་ས་མཆོག་དགུང་ལོ་100་ལ་ཕེབས་འགྲོ་གི་རེད། རོ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་གི་ཨ་ནི་བོད་པའི་གི་ད་ལྟ་ད། ག་ལ་འོར་ང་ཚོ་འཐབ་རྩོད་འདི་ད་ལྟ་ག་ཚོད་ཉམས་འདུག་འདི་ནང་བཞིན་འདི་ལ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་མི་འདོད། འདི་ཡིན་དུས་ཙམ་པ་འདི་ཚོ་ལ་བསམ་བློ་བཏང་དགོས་རེད་བསམ་གི་འདུག་རོ་ཡ། ཨ་ནི་ང་རང་གི་ངེད་ཀྱི་ལབ་ཡ་དེ་རེད། ཁ་བཙུམ་བསྡད་བསྡད་པ་ར་ཅིག་ཡིན་ན་རྙོག་དྲ་ཅིག་ཡོད་མ་རེད་བ། རྙོག་དྲ་མེད་ན་སྐྱིད་པོ་ར་ཅིག་ད་འདུག་ཨམ་ཅོག་ཡི་སིམ་པོ་མི་འདུག་ཕྱི་ལོགས་ལ་འགྲོ་ན་ཡི། ཕྱི་ལོགས་ལ་ཅིག་འགྲོ་བ་ར་ཅིག་ཡིན་ན་ཡ་ཨ་ལས་ཅིག་ཁ་གཏད་བཅག་དགོས་ཡ་འདྲ་བོ་ཡང་སྡེ་བ་ལ་ཐོབ་རྒྱ་གོ་རྒྱ་མི། གནས་ཚུལ་ཕྱེད་ཀ་ཉན་ཚང་མ་མགོ་མ་ཚོས་པ་བྱས། ཕྱེད་ཀ་ཉན་ཨ་ནི་དེ་འདྲས་ལ་སྐད་ཆ་བཤད་དེ་ངས་འདྲ་བོ་དང་དེ་འདྲས་འདུག་བ། དེ་ཚོ་ལ་ཁ་གཏད་བཅག་མི་དགོས་པ་སོ་སོ་དངོས་གནས་ཡིན་ན་ཡང་སྐྱིད་པོ་འདུག་ཨ་ནི་སྤུན་སྤུན་ཀྱག་ཡིན་ན་ཡང་ཁོ་རང་ཚོ་བསྟན་འཛིན་ཡེ་ཤེས་ལ་བསྟན་འཛིན་ཡེ་ཤེས་ལ་སྡུག་ག་ལབ་མཁན་མེད་ན་ཁོ་ཚོ་ཡང་དགའ་གི་རེད་བ། ཁོ་རང་ཚོ་ཡང་སྐྱིད་པོ་བྱས། ཚང་མ་གིས་ཡག་པོ་བྱུང་ཤག་ལབ་ཀྱི་འདུག་ར། ཡིན་ནའི་སེམས་པ་གཏིང་ལ་ཏོག་ཙམ་འཇམ་ཏིང་ཏིང་བསྡད་བསྡད་དུས་ཙམ་པ་ལ་སེམས་པ་གཏིང་ལ་ན་ཚ་ཅིག་འདུག་སྤུན་སྤུན་ཀྱག་དང་སོ་སོ་དགའ་བོ་ཉེ་བོ་དེ་ཚོ་ཚང་མ་ཅིག་ཨ་ནི་ངེད་ཀྱི་ཐག་གཅོད་ལབ་དགོས་རེད་བ། ད་ངས་ཆབ་སྲིད་ལ་ཞེ་དྲག་ཇུས་གཏོགས་མ་བྱེད་པ་བྱས། སྤྱི་ཚོགས་དྲ་རྒྱ་ནང་ལ་ཚ་ར་ཚོ་ར་ཞེ་དྲག་མ་བཤད་པ་ར་ཅིག་ཡིན་ན། སྤུན་སྤུན་ཀྱག་དང་དེ་ཚོ་ཚང་མ་དགའ་བོ་བྱེད་ཀྱི་འདུག་གྲོགས་པོ་གྲོགས་མོ་ཚང་མ་དགའ་བོ་བྱེད་ཀྱི་འདུག་དཔེ་ཡག་པོ་རེད། ད་བཤད་ཚར་སོང་། ད་དཔེ་མང་པོ་བཤད་སོང་། ད་ལྷོད་ལྷོད་བྱས་ནས་ཁྱོད་རང་ཚོང་དེ་ཚོ་དང་དེ་ཚོ་ཡག་པོ་ཡོད་བ་དེ་འདྲས་ལ་དོ་སྣང་བྱེད་ལབ་ནས་ཁོང་ཚོ་ཤ་ཚ་སྙིང་རྗེ་ཁོ་རང་ག་ལ་ཨ་ནི་བསླབ་བྱ་རྒྱག་གི་འདུག་ཁོང་ཚོ་ཁོ་རང་ཚོ་ཡི་སྐྱིད་པོ་ཡོད་རེད། ཡིན་ནའི་ང་རང་འདོད་པ་འདྲ་བོ་ཅིག་ཁེངས་ཀྱི་འདུག་བས་ལབ་ན། སེམས་པ་གཏིང་ལ་དངོས་གནས་ཁོ་ར་ཞི་བདེ་འདྲ་བོ་ཅིག་ད་ངེད་ཀྱིས་དངོས་གནས་ཡག་པོ་བྱེད་འདུག་བ་བསམ་བསམ་འདྲ་བོ་ཅིག་ང་ལ་ཚོར་བ་དེ་འདྲས་འདྲ་བོ་ཅིག་འདུག་བས་བསམ་ན་བརྒྱ་ཆ་100་ནས་100་མི་འདུག་རོ་ཡ། སེམས་པ་གཏིང་ལ་བསམ་གི་ད་ཨ་ཙི། ངས་མ་བྱེད་ཁོས་མ་བྱེད་ཁོས་མ་བྱེད་ཚང་མ་ལག་པ་གནམ་ལ་བཀྱག་ནས་མི་འདུག་བས། Hands up བྱེད་ནས་མི་མགོ་བཏགས་ཞུས་ཏེ་ངས་འདྲ་བོ་བྱེད་བདེ་བ་ར་ཅིག་ཡིན་ན། ང་ཚོ་སྤུ་གུ་དེ་ཚོ་སྐབས་ལ་ག་རེ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་ང་རང་ཚོ་གི་དངོས་གནས་ཁོ་རང་རྒན་གོག་ཚེ་རིང་པོ་བསྡད་པ་ར་ཅིག་ཡིན་ན་རྒན་གོག་མ་ཎི་བགྲངས་ནས་ལམ་ཁ་ཟུར་ཅིག་ལ་བསྡད་བསྡད་དུས་ཙམ་པ་ལ་གཞོན་སྐྱེས་ཅིག་གི་མིག་ནང་ལ་ལྟ་བ་ར་ཅིག་ཡིན་ན། མིག་ནང་ལ་ལྟ་ནས་ངའི་སྐབས་ལ་དཀའ་ལས་བརྒྱབ་ཡོད། ཁྱོད་རང་ལ་བྱེད་དགོས་རེད་ད་ལབ་ནས་ཕར་བསླབ་བྱ་རྒྱག་ཡས་ཀྱི་གདེང་ཚོད་ཅིག་སླེབས་ས་རེད་བས་བསམ་བསམ་འདྲ་བོ་ཅིག་ད་ད་རེས་ཁ་སང་རྒན་གོག་མང་པོ་འདུག་བ་དྲང་པོ་ལབ། ང་ཚོ་མདུན་ལ། དངོས་གནས་བྱེད་མྱོང་མཁན་དེ་ཚོ་ནི་སྤོབས་པ་ག་ལ། བསླབ་བྱ་རྒྱག་གི་འདུག་བྱེད་མ་མྱོང་མཁན་དེ་ཚོ་ད་གང་མི་འདུག་ཨ། ཁོ་རང་ཚོ་ཡི་གང་མགོ་ཡི་ཚུགས་མི་འདུག་ཨ། ག་རེ་གོ་ཅི། དེ་འདྲ་ཡིན་དུས་ཙམ་པ་ལ་ད། སེམས་པ་ནང་ལོགས་ལ་དེ་འདྲ་བསམ་གི་འདུག་ག་ལ་འོ་རེད། རྗེས་མ་ལན་ག་འདྲ་ར་ཅིག་ཐེབས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་དངངས་སྐྲག་འདྲ་བོ་ཅིག་སླེབས་ཀྱི་འདུག་རོ་ཡ། སེམས་པ་གཏིང་ལ་ད་ངས་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན་ཨེ་འདྲས་བསྡད་པ་ར་ཅིག་ཡིན་ན་སོ་སོ་གི་མི་རེ་ངོ་རེ་གི་འགན་ལབ་ཡ་ཅིག་ཡོད་རོ། འོ་འདི་ད་བརྒྱ་ཆ་100་ནས་100་འཁྱེར་དགོས་རེད་བསམ་གི་འདུག་རོ། ཨ་ནི་སུ་ལ་ཕོག་ན་ཕོག་དྲང་པོ་ལབ་དགོས་རོ། ང་དེ་ཅིག་ང་དེ་སྤྱི་ཚོགས་དྲ་རྒྱ་ནང་སླེབས་ནས་སྤེན་པ་ཚེ་རིང་གཅིག་པོ་ལ་སྡུག་ཅག་ལབ་དགོས་ཡ་གི་ཁོ་ལ་སྒེར་གྱི་ན་ཚ་དང་དེ་འདྲ་ནི་གང་མེད་རོ་ཡ། ཡིན་ནས། ཁོས་ནོར་འཁྲུལ་བྱེད་རྒྱུ་དེ་ནོར་འཁྲུལ་བྱེད་རྒྱུ་རེད། ང་རང་ཚོ་ཁ་སང་ནས་ལབ་དགོས་རེད། དེ་གཞིས་ཆགས་གཅིག་པ་དང་ནང་མི་གཅིག་པ་དང་ཕ་ཡུལ་གཅིག་པ་དང་དེ་འདྲས་ཀྱི་འབྲེལ་བ་གང་དགོས་ཀྱི་མ་རེད། ཡིན་ནས་ང་རང་ཚོ་ཕ་ཡུལ་གཅིག་པ་དང་གཞིས་ཆགས་གཅིག་པ་ནང་མི་གཅིག་པ་རེད་བསམ་གྱི་ཡོད་པ་ར་ཅིག་ཡིན་ན་ཁོ་ཚོ་སྒང་ལ་དེ་ངེས་ཀྱི་དེ་འདྲས་བསམ་གྱི་ཡོད་རེད་པས་ལབ་ན་བརྒྱ་ཆ་100་ནས་ད་ང་ལོ་མང་པོ་རིང་ག་ལ་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ཆབ་སྲིད་ཀྱི་སྟེང་ལ་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཆུང་ཆུང་མགོ་རྙོག་པོ་དེ་གི་སྟེང་ལ་ཨེ་འདྲས་བྱས་ནས་ཞིབ་འཇུག་ཡག་པོ་ཅིག་བྱེད། ཞིབ་འཇུག་ལབ་ཡོད་རེད་བ། ཞིབ་འཇུག་ཡག་པོ་ཅིག་བྱས་ནས་ཅིག་ལྟ་ཡོང་དུས་ཙམ་པ་ལ། དངོས་གནས་མགོ་ལ་དེ་ངའི་དེ་ཚོ་ལ་ཆོལ་ཁ་གི་འཐེན་འཁྱེར་དང་དེ། ཆོལ་ཁ་གི་ཞེན་ཁོག་རེད་བ། ཕྱོགས་རིས་ཕྱོགས་རིས་བྱེད་ཡ་དང་ཞེན་ཁོག་བྱེད་ཡ་ཅིག་ཡོད་རེད་བ་ཆོལ་ཁ་གི། འདི་རྩ་བ་ཉིད་ནས་མི་འདུག་ང་ཚོ་ཆོལ་ཁའི་གི་ན་ཚ་འདི་ད་ད་ག་ང་རང་ཚོ་ཁོ་རང་ཚོ་ལ་འོས་ཤོག་རག་ཡ་ཅིག་གི་གནད་འགག་ཅིག་རེད་ཤག་མ་གཏོགས་རེད་བ། དོ་སྣང་ཡག་པོ་བྱེད་རོགས། ཆོལ་ཁ་འདི་གི་མི་ལ་མ་དགའ་བ་བྱས་ནས་རེད་འདུག་བས། རོ། ཆོས་ལུགས་འདི་གི་མི་ལ་མ་དགའ་བ་བྱས་ནས་རེད་འདུག་བས། དངོས་ཡོད་གནས་སྟངས་སྒང་ལ་དངོས་གནས་ཁོ་རང་དེ་འདྲས་རེད་འདུག་བས་ལབ་ན་རེད་མི་འདུག་བ། ཆོལ་ཁའི་གི་ན་ཚ་དང་ཆོས་ལུགས་ཀྱི་ན་ཚ་གང་དགོས་ཀྱི་རེད་མི་འདུག་འདི་གཅིག་ན་ཚ་དེ་མ་སོང་ན་མ་མི་མང་མགོ་འཐོམ་རྒྱུ་ནང་ལོགས་ལ་མ་བཏང་བསྡད་ཡ་འདི་ཁོ་རང་ཚོ་འོས་ཤོག་ཅིག་གི་སྐད་ཆ་ཅིག་དང་། ཨ་ནི་འོས་བསྡུ་གི་ཁོ་རང་ཚོ་ལ་རྐུབ་བཀྱག་འདི་རག་ཡ་གི་སྐད་ཆ་རེད་འདུག་མ་གཏོགས་རོ། གཞན་པ་དེ་ཆོལ་ཁའི་གི་ན་ཚ་དེ་ཚོ་དངོས་གནས་ཁོ་རང་རེད་མི་འདུག་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ངས་དོ་སྣང་ཡག་པོ་བྱས་ནས་ཡག་པོ་ལྟ་ཡིན་པ། ཁོ་ལ་ཁོ་རང་ད་མདོ་སྨད་ཁོངས་གཏོགས་ཡོད་རེད་རོ། ཁོ་ལ་དབུས་གཙང་གི་གྲོགས་པོ་ག་ཚོད་འདུག་མདོ་སྨད་ཀྱི་གྲོགས་པོ་ག་ཚོད་འདུག་མདོ་སྟོད་ཀྱི་གྲོགས་པོ་ག་ཚོད་འདུག་ངས་ཨེ་འདྲས་བྱས་ནས་ཞིབ་འཇུག་ཅིག་བྱས་རོ། ཞིབ་འཇུག་བྱས་ནས་ཅིག་ལྟ་ཡོང་དུས་ཙམ་པ་ལ། དབུས་གཙང་དང་མདོ་སྨད་ལས་ལྷག་ག་སྤེན་པ་ཚེ་རིང་ལ་མདོ་སྟོད་ཀྱི་གྲོགས་པོ་འདུག་ཁོ་རང་གི་བློ་ཐག་ཉེ་བོ་གྲོགས་པོ་ཚང་མ་མདོ་སྟོད་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཁོས་ཀྱི་མདོ་སྟོད་ལ་ཅིག་ཏེས་ཅིག་མདོ་སྟོད་འདྲ་བོ་དང་འདི་ཚོ་ཅིག་འདི་ལ་ཅིག་མཐོང་ཆུང་འདྲ་བོ་ཅིག་དང་མཚམས་མཚམས་སྐད་ཆ་ཁྱད་གསོད་འདྲ་བོ་ཅིག་གི་ཡར་མར་མཐོ་དམན་བཤད་བསྡད་དེ་ཚང་མ་རྐུབ་བཀྱག་རང་གི་སྐད་ཆ་རེད་ཤག་བསམ་བསམ་འདྲ་བོ་ཅིག་གི་ངེད་ཀྱིས་ད་གདེང་ཚོད་རྒྱབ་ཐུབ་ཀྱི་འདུག་འདི་ག་ཅིག་ག་རེ་བྱས་ནས་རྒྱབ་ཀྱི་ཡོད་ལབ་ན། འོས་ཤོག་བཙན་བྱོལ་གྱི་འོས་བསྡུ་འདི་བརྒྱ་ཆ་60་དབུས་གཙང་རེད། རེད་བ། བརྒྱ་ཆ་30། བརྒྱ་ཆ་35་མདོ་སྟོད་རེད། རེད་བ། བརྒྱ་ཆ་10་15་ཅིག་མདོ་སྨད་རེད་ཤག་རེད་བ། ང་ཚོ་མི་འབོར་གྱི་ཆ་ནས་རེད་བ་ཡ། བཙན་བྱོལ་ནང་ལོགས་ལ་ཆོལ་ཁ་གསུམ་ནང་ལོགས་ལ་འོས་ཤོག་གི་གཅིག་ཡོད་རེད་བ། བརྒྱ་ཆ་15་རྩིས་གཞི་འདི་མདོ་སྨད་རེད་ཤག་བརྒྱ་ཆ་35་རྩིས་གཞི་འདི་རེད་བ་ཡ། བརྒྱ་ཆ་10་མདོ་སྨད་འདྲ་བོ་ཡིན་ས་རེད་ད། བརྒྱ་ཆ་35། གཞན་པ་གི་ལྷག་མ་དེ་ཚང་མ་དབུས་གཙང་རེད་ཤག་བརྒྱ་ཆ་60་ལྷག་བརྒྱ་ཆ་60་འདྲ་བོ་ཅིག་དབུས་གཙང་རེད་དོ། འདི་ཡིན་དུས་ཙམ་པ་ལ་མི་མང་ང་དེ་ག་བ་ཡོད་རེད། དབུས་གཙང་ཁོངས་གཏོགས་ལ་ཡོད་རེད། ཨ་ནི། བརྒྱ་ཆ་30་35་གི་འོས་ཤོག་དེ་ཁོ་ལ་མ་རག་པ་ར་ཅིག་ཡིན་ན་ཡང་དབུས་གཙང་གི་འོས་ཤོག་དེ་དང་མདོ་སྨད་ཀྱི་འོས་ཤོག་དེ་རག་པ་ར་ཅིག་ཡིན་ན་ཐོབ་འགྲོ་གི་ཡོད་རེད། སུ་ཡིན་ན་ཁོ་རང་གཅིག་པོ་མ་རེད། སུ་ཡིན་ན་ཐོབ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་རྣག་ཐོག་ཁ་ཅིག་ལབ་བཞག་ན། ཨ་ནི་ཅིག་ནག་པོ་འདྲ་བོ་ཅིག་ལབ་བཞག་ན་ཁོ་ཁྱད་པར་གང་མི་འདུག་ཨ། ཁོ་ལ་གྱོང་རག་བཞག་ཡ་གང་མི་འདུག་ཨ། ཡིན་ནའི་དངོས་ཡོད་གནས་སྟངས་སྒང་ལ་ཁོ་རང་གི་མི་ཚེ་ནང་ལོགས་ལ་མ་ཅིག་ ཨ་ནི་དོ་སྣང་བྱས་ནས་ཅིག་ལྟ་བ་ར་ཅིག་ཡིན་ན། བརྒྱ་ཆ་100་ནས་100། མི་ཚེ་ནང་ལོགས་མར་ཅིག་ལྟ་བ་ར་ཅིག་ཡིན་ན། ཁོ་ལ་ཆོལ་ཁ་གསུམ་ནང་ནས་གྲོགས་པོ་མང་ཤོས་དེ་མདོ་སྨད་ཀྱི་འདི་རེད་ཤག་མདོ་སྨད་ལ་ཡོད་དོ། མདོ་སྟོད་ཀྱི་མི་རེད་ཤག་རེད་བ། འདི་ང་ཚོ་མགོ་ཚོས་དགོས་འདུག་བ་འདི་ཚོ། འོ་དེ་འདྲ་རེད་ཤག་ཨ་ནི་འདི་ཡིན་དུས་ཙམ་པ་ལ་ད་སུ་ལ་ཕོག་ན་ཕོག་མི་འདུག་དངོས་ཡོད་གནས་སྟངས་དེ་འདྲ་རེད། ང་ནི་དྲང་པོ་ལབ་གོ། མི་གཅིག་ལ་སྒེར་ལ་མ་དགའ་བ་དང་དེ་འདྲ་རྩ་བ་ཉིད་ནས་མེད་ད། རོ་ཡ། ཨ་ནི། མང་ཤོས་ད་ག་བ་ཁོང་ཁྲོ་ཟ་ཡོད་ལབ་ན། མི་དེ་ཚོ་ཧ་གོ་བཞིན་དུ་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚད་ཏོག་ཙམ་ཡོད་སྐྱོ། སློབ་སྦྱོང་ཏོག་ཙམ་ཡོད་སྐྱོ། ཧ་གོ་བཞིན་དུ་མི་འདུག་ཨ་ནི་མ་བིན་བྱེད་མཁན་དེ་འདྲ། མ་བིན་བྱས་ནས་སྤྱི་པ་བེད་ཁོ་རང་ཧ་གོ་མེད་མདོག་མདོག་བྱས་ནས་མགོ་ཏོ་གཡོག་བསྡད་མཁན་དེ་འདྲ་མང་པོ་འདུག་དེ་ཚོ་ལ་ཏོག་ཙམ་ཅིག་ང་མི་དེ་ཚོ་ལ་ཁོང་ཁྲོ་ཟ་གི་འདུག་གང་ཡིན་ཟེར་ན་ཁོང་ཚོ་ཧ་མ་གོ་ནས། ད་རྒན་གོག་དེ་ཚོ་ལ་ཁོང་ཁྲོ་ཟ་གི་མི་འདུག་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ད་སྡེ་བ་ལ་ཅིག་འདུག་ད་ད་རེས་ཁ་སང་ལྟ་དང་ད། རྒན་གོག་མགོ་སྐོར་གཡོག་ཨ་ནི་ད་ད་ལྟ་མགོ་འཁོར་ཤག་ལབ་ནས་བེད་ཁོ་རང་ཨ་ནི་ཅིག་འགྲེལ་བཤད་དང་མ་སོང་ན་རྒྱབ་བསྡད་མཁན། ཨ་ནི་བཤགས་པ་བྱེད་བསྡད་མཁན་གྱི་རྒན་གོག་ད་མང་པོ་འདུག་བ། ད་ང་འདི་ཚོ་ལ་ད་ཅིག་ཞེ་དྲག་འདི་ག་ཟིག་གི་འདི་ལིག་མི་འདུག་ད་ག་ལབ་དགོས་རེད། ཁག་ཡོད་མ་རེད། ཁོང་ཚོ་མགོ་མ་ཚོས་རོ། མགོ་མ་ཚོས་ན་བྱེད་ཡ་གང་ཡོད་མ་རེད་བ། ཨ་ནི། མགོ་མ་ཚོས་ན་བྱེད་ཡ་གང་ཡོད་མ་རེད་བ། དམིགས་བསལ། ད་མགོ་ཚོས་མཁན་དེ་ཚོ་གིས་མགོ་ཚོས་བཞིན་དུ་ཨ་ནི་ཅིག་ད་འདོད་མགོ་ཚོས་མེད་མདོག་མདོག་བྱེད་བསྡད་ཡ་དེ་དཔེ་ཐབས་སྐྱོ་བོ་འདྲ་བོ་ཅིག་མཐོང་གི་འདུག་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚེ་རིང་།